གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ཅིག་ཉན་རོགས་ཞུ། ཕྱི་ཚེས་15ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བསོད་ནམས་གླིང་ས་གནས་ལས་ཁུངས་ཀྱི་ཉེ་འདབས་སུ་ཉེ་ཆར་གསར་དུ་བཞེངས་པའི་དཔལ་ལྡན་རུ་ཐོག་ལྷུན་གྲུབ་ཆོས་སྡིངས་གྲྭ་ཚང་ལ་རབ་གནས་དབུ་འབྱེད་མཛད་འདུག། གྲྭ་ཚང་དབུ་འབྱེད་ཀྱི་མཛད་སྒོ་ཡི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགོན་པའི་རྟེན་དང་བརྟེན་པ་བཅས་ཉམས་གསོ་བྱེད་མཁན་གྱི་སྦྱིན་བདག་རྣམས་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། གལ་ཆེ་ཤོས་དེ་མང་ཚོགས་ཀྱི་ཤེས་ཡོན་སྤྱི་དང་། ལྷག་པར་སངས་རྒྱས་པའི་ཆོས་ལ་གོ་རྟོགས་མཐོ་རུ་གཏོང་རྒྱུར་འབད་རྩོལ་བྱས་ཏེ། དགོན་པ་གཅིག་བཙུགས་པའི་གི་དོན་གོ་ཚང་བ་ཧ་ཅང་ཡག་པོ་འདུག་ཅེས་བསྔགས་བརྗོད་མཛད་ཡོད་པ་རེད། ཡང་གོང་ས་མཆོག་གིས་མུ་མཐུད་གསུངས་པ་ལ། དེང་སང་སྤྱི་ཚོགས་དང་འཕྲོད་བསྟེན་གྱི་ཐོག་ལ་བསམ་བློ་གཏོང་མཁན་ཚན་རིག་པ་མང་པོ་ཞིག་གིས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ལ་ཡིད་དབང་འཕྲོག་བཞིན་ཡོད་ལ། དགོན་པ་འདི་ནས་མང་ཚོགས་ལ་ནང་ཆོས་ངོ་སྤྲོད་བྱེད་རྒྱུ་ལ་ད་ལྟ་བར་ཧུར་ཐག་བྱས་འདུག། འདི་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས། ཡང་གོང་ས་མཆོག་གིས་ཞབས་བརྟན་བྱས་ཏེ་བར་ཆད་དང་གེགས་སེལ་གྱི་རེད་ཅེས་བརྗོད་ན། ཁ་ཤས་ཀྱིས་ཉན་སྲིད་པ་རེད། ཁ་ཤས་ཀྱིས་དེ་ལ་ཡིད་ཆེས་མེད་པར་བརྗོད་མཁན་ཡང་ཡོད་སྲིད་པ་རེད། དེ་ལས་ཁ་ཡོད་ལག་ཡོད་ཀྱི་སློབ་སྦྱོང་སྤྲོད་ཀྱི་འདུག། དོན་དངོས་བསམ་བློ་གཏོང་སྟངས་ལ་ཕན་གྱི་འདུག་ཅེས་བརྗོད་མཁན་བྱུང་ན་མི་དགའ་སྤྲོ་སྐྱེ་གི་རེད་ཅེས་བཀའ་སློབ་སྩལ་གནང་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བྷི་རིག་ཞེས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་དབུ་ཁྲིད་ཀྱི་ལྷན་ཚོགས་སྐབས། རྒྱ་གར་གྱི་སྲིད་བློན་ནཱ་རེན་མོ་དི་མཆོག་ནས་རྒྱ་ནག་གི་སྲིད་འཛིན་དང་ལྷན་བོད་དོན་གླེང་སློང་ཡོང་བའི་སྐུལ་མ་གནང་ཡོད་པ་རེད། ཕྱི་ཚེས་16ནས་བཟུང་ཉིན་གསུམ་གྱི་རིང་སྦིར་ཟིལ་ནང་རྒྱལ་སྤྱིའི་ཐོག་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ལྔ་ཡི་ཚོགས་འདུ་འགོ་འཛུགས་བྱས་ཡོད་པ་དང་། ཉིན་དང་པོ་ཡི་ཚོགས་འདུའི་ཞོར་དུ་རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་རྣམ་གཉིས་བར་ལ་བཞུགས་མོལ་མཇལ་འཛོམས་གནང་ཡོད་པའི་སྐོར་རྒྱ་གར་གྱི་སྲིད་བློན་ལས་ཁུངས་ནས་སྤྱི་བསྒྲགས་ཤིག་ཀྱང་སྤེལ་ཡོད། དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་ཀྱི་སྐབས། རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་མཆོག་ནས་རྒྱ་དཀར་ནག་གཉིས་བར་ལ་ས་མཚམས་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཐབས་ལམ་འཚོལ་དགོས་པ་དང་། གལ་ཏེ་ཞི་མོལ་གྱི་ལམ་ནས་ས་མཚམས་ཀྱི་དཀའ་རྙོག་སེལ་ཚེ། དེས་འཛམ་གླིང་གི་ཐོག་ལ་རྙོག་གླེང་གི་གནད་དོན་རིགས་ཞི་མོལ་སྒྲིག་འཇགས་ཀྱི་ལམ་ནས་སེལ་ཐབས་ཡོད་པའི་བརྡ་ལན་སྤྲོད་རྒྱུ་ཡིན་ལུགས་གསུངས་ཡོད། དེའི་སྐོར་རྒྱ་གར་གྱི་བརྒྱུད་ལམ་ཞིག་གིས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་དགོངས་ཚུལ་བཅར་འདྲི་ཞུ་སྐབས། སྤྱི་འཐུས་ཚོགས་གཙོ་མཆོག་གིས། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་། བོད་རྒྱ་ཡི་དཀའ་རྙོག་སེལ་རྒྱུ་ཡི་ཡིན་ཤོག་ལ་རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་རྣམ་གཉིས་ནས་དགོངས་བཞེས་ཡོང་བའི་རེ་བ་བཞེས་ཀྱི་ཡོད་ཅེས་གསུངས་གནང་ཡོད་པ་རེད། ཡང་རྒྱ་ནག་གི་རྒྱལ་ས་པེ་ཅིན་ན་གཞོན་ཚགས་པར་ཁང་གི་སྒོ་འགྲམ་དུ་མི་བདུན་གྱིས་རྫས་ལུད་བཏུངས་ནས་རང་ཤི་རྒྱག་ཐབས་བྱས་འདུག། དེ་རིང་སྔ་དྲོ་རྒྱ་ནག་གི་རྒྱལ་ས་པེ་ཅིན་རྒྱ་ནག་ན་གཞོན་ཚགས་པར་ཁང་གི་སྒོ་འགྲམ་དུ་བུད་མེད་གཉིས་དང་སྐྱེས་པ་ལྔ་ཡིས། འབུ་སྨན་བཏུངས་ནས་རང་ཤི་རྒྱག་རྩིས་བྱས་ཡོད་པ་དང་། སྐར་མ་10གྲངས་ཤིག་འགོར་རྗེས་མྱུར་སྐྱོབ་རླངས་འཁོར་གྱིས་མི་ལྔ་པོ་དེ་རྣམས་སྨན་ཁང་ནས་ཁྱེར་འདུག། ཉེན་རྟོག་པ་ཤོར་ནས་རྒྱུ་རྐྱེན་གང་ཡིན་གསལ་པོ་མེད་པར་རྟོག་ཞིབ་བྱེད་བཞིན་པའི་སྒང་ཡིན་འདུག། ཡང་དབྱིན་ཇི་ཡི་BBCགསར་ལམ་གྱིས་གནས་ཚུལ་སྤེལ་བར་གཞིགས་ན། རང་ཤི་རྒྱག་མཁན་དེ་ཚོ་རྒྱ་ནག་ཅན་སུའུ་ཞིང་ཆེན་སུན་ཧུང་རྫོང་ཆིན་ཡིན་གྲོང་ཚོ་ནས་ཡིན་པ་དང་། བར་ལམ་ཞིག་ནས་ས་གནས་སྲིད་གཞུང་གིས་གྲོང་ཚོ་འཛུགས་སྐྲུན་ལ་ཁ་གཡར་ཏེ། མཁར་གྲོང་རྙིང་པར་གཏོར་བཤིག་གཏོང་བཞིན་ཡོད་པ་དང་། ས་ཁང་གི་ཡིག་ཆ་མེད་མཁན་ཚོ་ལ་གུན་གསབ་ཉུང་ཉུང་མ་གཏོགས་སྤྲད་མེད་པ་མ་ཟད། གྲོང་མི་མང་པོ་ལ་སྡོད་ཁང་མེད་པའི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་སྟབས། མང་ཚོགས་ཀྱིས་རྫོང་སྲིད་གཞུང་ལ་མི་མང་གི་སྡོད་ཁང་ཁྲིམས་འགལ་གཏོར་བཤིག་གཏོང་བཞིན་ཡོད་པའི་ཞུ་གཏུག་ཡི་གེ་སྤྲོད་ཡོད་ན་ཡང་ཡ་ལན་སྤྲད་མེད་པ་རེད་འདུག། ས་ཞིང་བཙན་འཕྲོག་དང་འབྲེལ་བའི་སྔ་ལོ་ཕྱི་ཟླ་8པ་ནས་ད་བར་ཁྱོན་མི་གྲངས་50ཙམ་གྱིས་པེ་ཅིན་གྱི་དབུས་འབྲེལ་ཡོད་ལས་ཁུངས་ཁག་གི་མདུན་དུ་ངོ་རྒོལ་གྱིས་སྨན་རྫས་རིགས་བཏུངས་ཏེ་རང་ཤི་བརྒྱབ་ཡོད་པ་རེད། ཡང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ལ་ཧོང་ཀོང་ནང་དུ་མང་གཙོ་ཡི་བཅོས་སྒྱུར་ཐོབ་ཐང་སྤྲོད་དགོས་སྐོར་སྙན་ཞུ་ཕུལ་ཡོད་པ་རེད། དེ་ཡང་བར་ལམ་ཧོང་ཀོང་གི་མི་མང་གི་ཁྲོད་ཧོང་ཀོང་དེ་ནི་མང་གཙོ་ཆ་ཚང་ལྡན་པ་ཞིག་བཅོས་སྒྱུར་ཡོང་རྒྱུ་གི་རྣམ་འགྱུར་སྟོན་མཁན་ཇེ་མང་དུ་ཕྱིན་པ་མ་ཟད། ཉེ་ཆར་ཧོང་ཀོང་གི་དམངས་གཙོ་ཡི་དོན་གཉེར་ཅན་གྱི་འགོ་ཁྲིད་ཆུང་ཝེ་ཡིས། ཧོང་ཀོང་ནང་ལ་མང་གཙོ་ཆ་ཚང་བ་ཞིག་དགོས་མིན་མི་མང་གི་བསམ་ཚུལ་བསྡུ་ལེན་འོས་བསྡུ་བྱེད་པའི་སྐབས། ཧོང་ཀོང་མི་མང་ཆིག་འབུམ་ཉིས་ཁྲི་ལྔ་སྟོང་ཙམ་ཅིག་གིས་རྒྱབ་སྐྱོར་གྱི་འོས་ཤོག་འཕངས་པའི་གནས་ཚུལ་སོགས་བྱུང་ཡོད། དེར་བརྟེན་ཧོང་ཀོང་གི་དབུ་ཁྲིད་ནས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ལ་ཧོང་ཀོང་ནང་དུ་དམངས་གཙོ་ཡི་བཅོས་སྒྱུར་གྱི་ཐོབ་ཐང་སྤྲོད་དགོས་པའི་སྙན་ཞུ་ཞིག་འབུལ་ཡོད་པ་དང་། དེའི་ནང་དུ་ཧོང་ཀོང་གི་དབུ་ཁྲིད་ཡོངས་ཁྱབ་ཀྱིས་འོས་བསྡུ་བྱ་རྒྱུའི་ཐོབ་ཐང་སྤྲོད་རྒྱུ་དེ་ནི་ཧོང་ཀོང་གི་ཆབ་སྲིད་ལམ་ལུགས་ནང་ལ་མང་གཙོའི་མདུན་སྐྱོད་ཀྱི་གལ་ཆེ་ཡི་ལོ་རྒྱུས་གསར་པ་ཞིག་ཡིན་པའི་ཁར། དོན་ངོ་མའི་ཤུགས་རྐྱེན་ལྡན་པ་དང་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་ཡོང་བ་བྱ་དགོས་པའི་སྐོར་བཀོད་ཡོད་པ་རེད། ད་དུང་ཧོང་ཀོང་མི་མང་གིས་མ་འོངས་པར་ཁོང་ཚོའི་དབུ་ཁྲིད་ནི་རྒྱལ་ཁབ་ལ་དགའ་ཞེན་ཅན་དང་ཧོང་ཀོང་ལ་དགའ་ཞེན་ཅན་ཞིག་ཡོང་རྒྱུ་ལ་འདོད་པ་ཡོད་པའི་སྐོར་ཡང་འཁོད་ཡོད་པ་རེད། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།